གངས་རི་ར་བས་བསྐོར་བའི་ལྗོངས་ཁམས་ནས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འོ་ལགས་སོ། ད་ནི་ད་ལམ་ཁར་ནང་ན་བཞུགས་པའི་ད་ནི་ཚོགས་གཙོ་ལོག་བཞག་གཙོ་བོ་གྱུར་པའི་ད་ནི་ཚོགས་མི་ལྷན་རྒྱས་ཚང་མ་ལ་ད་ནི་དེ་རིང་གཟའ་ལྷག་པ་གི་ཉི་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ཁ་སང་ཅིག་བཤད་གི་ཡོད་པ་ད་ནི་མུ་མཐུད་ནས་ནི་དེ་རིང་འོ་མ་ཅིག་ད་རྣམ་པ་ལྷན་རྒྱས་ཀྱི་ཅིག་སྙན་ལ་ཅིག་ཕུལ་ཡག་གི་འཆར་གཞི་འདིང་གི་ཡོད། དེ་ཅི་དེ་ད་དེ་རིང་ད་ནེ་པ་ལི་གི་ག་རེ་ཟེར་དགོས་རེད། ད་རྒྱལ་པོ་གི་དེ་ནས་ད་རྒྱལ་གཅེས་རིང་ལུགས་ཟེར་ཡ་ཆོག་རྒྱལ་གཅེས་རིང་ལུགས་དེ་ནས་མར་རྫོགས་ནས་དེ་ནས་ནེ་པ་ལི་གི་ད་ཆབ་སྲིད་ཚོགས་པ་ཁག་འོ་དེ་ཚོ་གི་ནས་ནེ་པ་ལི་ནང་དབང་སྒྱུར་བྱེད་སྟངས། ད་དེའི་སྐོར་ནས་རོབ་ཙམ་ཞུ་བཞག་གོ། ད་ཁ་སང་ངོ་མ་ད་ངས་གང་ལྟར་ད་འདི་ག་རེ་ཟེར་དགོས་རེད། ད་གོར་ཁ་རྒྱལ་པོ། ད་གོར་ཁ་རྒྱལ་པོའི་བར་དུ་ངས་བཤད་ཚར་རེད། དེ་ནས་ད་གོར་ཁ་རྒྱལ་པོ་དེ་ཚོ་གི་ད་ན་ནིང་འདི་རེད། ད་ང་ཚོ་2007། ད་གོར་ཁ་རྒྱལ་པོ་གི་རྒྱུད་པ་ར་ན་གི་རྒྱུད་པ་དེ་ག་རེ་རེད་ཟེར་དུས། གྱ་ནེན་དར་ཟེར་ཡ་དེ། གྱ་ནེན་དར་ད་2007་དེ་ལ་ད་ཁོ་ད་སྲིད་དབང་དེ་མཇུག་བསྡུས་ཡ་རེད། འོ་དེ་བྱས་ཏེ་ད་གང་ལྟར་ནེ་པ་ལི་གི་དེ་ནས་ད་ག་རེ་ཟེར་དགོས་རེད། མང་གཙོ་པར་ཇ་ཏན་ཏར་ཟེར་ཡ་དེ་ད་ཕྱི་ལོ་1975་ཟིག་ཧ་ལམ་ཡིན་ས་རེད། དེ་ནེ་པ་ལི་ཁོང་ཚོ་ནི་ནེ་པ་ལི་གི་2017། འོ་དེ་འདྲས་ཅིག་ནས་ནི་བདུན་ནས་17་གི་ནི་བར་དུ་དེ་ལ་ད་ཁོ་རང་ཚོ་རྒྱལ་པོ་གི་དེ་ག་རེ་ཟེར་དགོས་རེད། ད་འདི་གཅིག་ཡོད་རེད། རྒྱལ་པོ་གི་རྒྱལ་སྲིད་བསྐྱང་ཡག་གི་ད་རྒྱལ་པོ་ཁོ་རང་ལ་བྱས་ནས་རྒྱལ་སྲིད་བསྐྱངས་ནས་མར་རིམ་པ་བཞིན་དུ་འགྲོ་ཡ་ཞིག་ཡོད་རེད། ད་དེ་གི་ལམ་ལུགས་དེ་ནི་མེད་པ་བཟོ། ད་དེ་སྐབས་ཐོག་དེ་ལ་ནེ་པ་ལི་མཁན་ནི་པར་ཇ་ཏན་ཏར་ཟེར་གི་རེད། ད་དབྱིན་ཇི་ནི་ཌི་མོ་ཀ་ར་སི་རེད། ད་ཌི་མོ་ཀ་ར་སི་གི་ཁོང་ཚོ་སྲིད་ཇུས་དེ་ནི་ནེ་པ་ལི་ལ་ད་ག་རེ་ཟེར་དགོས་རེད། ནེ་པ་ལི་གི་དེ་ནི། འོ་དེ་ད་རང་དབང་དེ་བེད་སྤྱོད་བཏང་། མང་གཙོ་དེ་བེད་སྤྱོད་བཏང་ཡག་གི་དེ་ནི་འོ་དུས་ཚོད་དེ་ཤར་རེད། དེ་ནས་བཟུང་ནས་ད་ནེ་པ་ལི་གི་ག་རེ་ཟེར་དགོས་རེད། ད་ཅིག་རྒྱལ་པོ་ཟེར་ན་ད་སྲིད་འཛིན་དེ་ནི་མང་པོ་ཅིག་བྱུང་པ་རེད། སྲིད་འཛིན་མང་པོ་ཅིག་བྱུང་བ་དེ་ཡང་དེ་བར་བར་དེ་ལ་ད་ནེ་པ་ལི་གི་ཡང་རྒྱལ་པོ་ཁོ་རང་གི་ར་ན་དང་ཤ་ཁོ་རང་གི་རྒྱུད་པ་དེ་ཚོ་གི་ཡང་ཁ་ཤས་ཅིག་གི་ཡང་ཁོ་རང་ཚོ་གི་ག་རེ་ཟེར་དགོས་རེད། ད་དེ་འོས་ཤོག་གི་སྒང་ནས་ད་འོས་ཤོག་ཐོབ་ནས་ཁོ་རང་ཚོ་ད་རྒྱལ་སྲིད་བསྐྱང་ཡག་གི་དེ་ནས། རྒྱལ་སྲིད་ཟེར་ན་ད་ཁོང་ཚོ་རེད། ད་ནེ་པ་ལི་གི་ད་འདི་སྲིད་འཛིན་སྲིད་སྐྱོང་ཡག་གི་ཁོ་རང་ཚོ་ལ་གོ་སྐབས་དེ་ཐོབ་འདུག་དེ་ཐོབ་དུས་ཁོ་རང་ཚོ་གི་ད་ཅིག་རྒྱལ་པོ་གི་རྒྱུད་པ་ཤ་དང་ར་ན་རྒྱུད་པ་དེ་ཚོ་ཚང་མ་སུ་ཐོབ་པ་ཡིན་ན་ད་ཁོ་རང་ཚོ་གི་ངོ་མ་གི་འགྲོ་ལུགས་འགྲོ་སྟངས་བྱས་ནས་དེ་ནས་རྦད་དེ་མི་མང་ལ་ཅིག་བསམ་འཆར་བསྡུ་ལེན་བྱེད་ཟེར་སོགས་འདྲ་བོ། ད་དོན་དག་ཆེན་པོ་དེ་ཚོ་ཡིན་ན་མི་མང་ལ་ཕར་སྤྲོད་བྱས་ནས་ད་ང་ཚོ་མང་གཙོ་གི་འགྲོ་ལུགས་ཅིག་ཡོད་རེད། གང་ལྟར་ད་ཅིག་ལས་སླ་བོ་ཅིག་བཤད་པ་ཡིན་ན་མང་གཙོ་གི་འགྲོ་ལུགས་དེ་མ་བསྐྱངས་པ་བྱས། དེ་ནས་ཁོ་རང་ཚོ་སྤྱིར་བཏང་གི་སྲིད་སྐྱོང་རེད། རྒྱལ་པོ་མ་རེད། ད་རྒྱལ་པོ་གི་ལམ་ལུགས་དེ་དེ་ནས་2007་ནས་ནེ་པ་ལི་གི་2007་ནས་ད་17་གི་བར་དུ་ལ་ཚར་བ། དེ་བྱས་ཏེ་ད་རྒྱལ་པོ་གི་སྲིད་མ་རེད། དེ་ཡིན་ན་ད་ཁོ་རང་ཚོ་འོས་ཤོག་གི་ལམ་ནས་ཐོན་རྒྱུ་གི་སྲིད་སྐྱོང་ད་སྲིད་འཛིན། པི་རེ་སི་ཌེན་ཊི་ཟེར་གྱི་བ། དེ་གི་ཁོ་རང་ཚོ་གི་ད་ཅིག་ཁོ་རང་ཚོ་གི་མང་གཙོ་གི་འགྲོ་ལུགས་ནང་བཞིན་བསྐྱང་དགོས་པ་རེད། ད་ཁོ་རང་ཚོ་ག་དུས་ཐོབ་ན་སུ་ཐོབ་པ་ཡིན་ན་ཡང་ཁོ་རང་ཚོ་གི་ངོ་མ་ཡིན་ཁོ་རང་ཚོ་འགྲོ་ལུགས་འགྲོ་སྟངས་རྒྱལ་པོ་དེ་གི་འགྲོ་ལུགས་འགྲོ་སྟངས་མ་བྱས། ད་མང་གཙོ་གི་འགྲོ་ལུགས་འགྲོ་སྟངས་མ་བྱས་པ་བྱས། འོ་དེ་བྱས་ནས་ནི་རྙོག་དྲ་མང་པོ་ལངས་ཡང་ཁོ་རང་ཚོ་དེའི་བར་བར་ནས་ཡང་ག་རེ་ཟེར་དགོས་རེད། ཅིག་གྲུབ་པ་ཟེར་ན་འདྲ། ད་ཅིག་ཉག་ག་འཇོག་གི་ཁོ་རང་ཚོ་སྲིད་རྒྱལ་སྲིད་མ་བདེ་བ་དེ་འདྲ་མང་པོ་ཅིག་བྱུང་བཞག་འདུག་འོ་དེ་འདྲ་བྱས་ནས་བྱུང་ནས་ད་མར་མུ་མཐུད་དུ་དེ་ནས་རིམ་པ་བཞིན་དུ་ད་ཁོ་རང་མར་ཡོང་པ་རེད། མར་ཡོང་དུས་ད་ང་རང་ཚོ་གི་ད་ཚང་མས་ཤེས་གསལ་རེད། ཨ་ནི་སྤྱི་ལོ་1949་གི་ལོ་བྱེད་མཁན་ནས་ད་2001་གི་ལོ་གོ་ཚེ་རེད་བ། ད་ནེ་པ་ལི་གི་དེ་ནས་རྒྱལ་པོ་བི་རེན་དྲ་ཟེར། ད་བི་རེན་དྲ་ཁོ་རང་ཡིན་དུས་ཙམ་པ་ལ་ཡང་འདི་རེད། དེ་ནས་ཤ་གི་རྒྱུད་པ་རེད། རྒྱལ་པོ་གི་རྒྱུད་པ་རེད། ཁོ་རང་ལ་ནི་རྒྱལ་སྲིད་བསྐྱང་ཡག་གི་དེ་ནས་འདི་ག་རེ་ཟེར་དགོས་རེད། ད་དེའི་དབང་ཆ་དེ་ཐོབ་པ་རེད། དེའི་ཐོབ་དུས་དེ་ནས་བི་རེན་དྲ་ཟེར་ཁོ་རང་ཡིན་པ་ཡིན་ན་ཡང་ག་རེ་ཟེར་བ། ད་ཁོ་གཅིག་གི་རྒྱལ་པོ་གི་ངོ་མ་ཡིན་གི་ལམ་ལུགས་འདྲ་བསྐྱངས་ནས་འོ་དེ་འདྲ་ཅིག་བྱས་ནས་འགྲོ་བསྡད་མཁན་དེ་འདྲ་ཅིག་རེད་ཤག་ཨ་ནི་ད་དེའི་གཞུག་གུ་དེ་ལ་ད་གྷ་ནེན་དྲ་ཟེར་ཡ་དེ་རེད། ད་གྷ་ནེན་དྲ་ད་ལྟ་ཡོད་རེད། གྷ་ནེན་དྲ་དེ་བི་རེན་དྲ་དེ་བསད་རོ། བི་རེན་དྲ་དེ་2001་ལ་བསད་རེད། བསད་དེ་ ཨ་ནི་ད་དེའི་གཞུག་གུ་དེ་ལ་ཁོ་རང་གི་སྤུན་ཀྱག་ག་ནན་དྷ་ར་ཟེར་ནས་ཁོ་གཉིས་སྤུན་ཀྱག་རེད། སྤུན་མཆེད་རེད། འོ་ཁོ་རང་གི་སྤུན་མཆེད་ག་ནན་དྷ་ར་ཟེར་ཡ་དེ་རང་གི་དེ་གི་ཁོ་རང་གི་ད་སྲིད་བསྐྱངས་པ་རེད། ཁོ་རང་གཉིས་ཀ་འདི་རེད། ད་ནེ་པ་ལི་ཤཱ་དང་དེ་ནས་ཤཱ་གི་རྒྱུད་པ་རེད། གོར་ཁ་རྒྱལ་པོ་ཤཱ་ཟེར་ཡ་དེ་གི་རྒྱུད་པ་རེད། འོ་དེ་བྱས་དེ་ནས་ཁོ་རང་གི་ད་2007་བར་དུ་ད་སྲིད་བསྐྱངས་པ་རེད། འོ་དུ་ཟེར་རེད། དེ་ནས་མར་སྲིད་བསྐྱངས་ཡོང་དུས་ད་2007་གི་ལོ་དེ་ལ་དེ་ནས་ད་ཚོགས་པ་སྐྱིད་སྡུག་ཁག་ག་ཚོད་འདུག་ཟེར་ཙམ་པ་ལ་དྲུག་ཡོད་རེད། ད་སྤྱིར་བཏང་གི་བྱས་ན་ནེ་པ་ལི་གི་ཆ་ང་ཆུང་ངུ་འདྲ་བོ་བྱས་པ་ཡིན་ན་ཁོ་རང་ཚོ་ཚོགས་པ་སྐྱིད་སྡུག་ཁག་ག་ཚོད་ཡོད་རེད་ཟེར་དུས་དགུ་ཟིག་ཡོད་རེད། ད་ཚོགས་པ་ཆེན་པོ་ཡིན་དུས་ཙམ་པ་ལ་ལྔ་ཡོད་རེད། འོ་དུ་ཟེར་དེ་བྱས་དུས་ན་སྐབས་ཐོག་དེ་ལ་ད་ཚོགས་པ་སྐྱིད་སྡུག་ཁག་དྲུག་འདྲ་བོ་ར་བྱས་འདུག་དེ་ཚོ་གིས་དེ་ནས་ངོ་ལོག་བརྒྱབ་ནས། འོ་ད་ཁོ་རང་གི་2007་གི་ལོ་དེ་ལ་ད་རེད་བ། ད་ཁོ་རང་གི་རྒྱལ་སྲིད་དེ་བོད་དུ་འོ་མཚམས་བཞག་ནས་ད་དགོངས་པ་ཞུ་དགོས་ཁེལ་རེད། འོ་དུ་ཟེར་ད་དེ་བར་དུ་དེ་ལ་ནེ་པ་ལི་ན་དཔེ་མི་སྲིད་པའི་ད་རྙོག་དྲ་ཆེན་པོ་ལངས་པའི་དེ་ནས་དུས་ཚོད་ཅིག་རེད་ཤག་ད་ག་ནན་དྷ་ར་ཟེར་བི་རེན་དྷ་ར་ཟེར་ཡ་དེ་2001་གི་ལོ་ད་བསད་པ་རེད་བ། འོ་དེ་བསད་དུས་ཙམ་པ་ལ་ཡང་ཁོ་རང་ཚོ་གིས་ད་ཅིག་བཤད་ཚུལ་འདྲ་མིན་སྣ་ཚོགས་དང་བསད་མཁན་སུ་ཡིན་མིན་བཤད་ཚུལ་ཁ་མ་མཐུན་པ་དེ་འདྲའི་འདྲ་མིན་སྣ་ཚོགས་དེ་འདྲའི་ཡོང་བསྡད་ཀྱི་འདུག་དེ་བྱས་ན་ད་དེའི་བར་དུ་དེ་ལས་ད་ག་རེ་ཟེར་བ་རེད། ད་ངས་ཁྱེད་རང་ཚོ་ལ་སྒྲུང་འདྲ་བོ་ཅིག་བཤད་པ་ཡིན་ན། ད་ནེ་པ་ལི་གི་བི་རེན་དྷ་ར་ཟེར་ཡ་དེ་རེད། བི་རེན་དྷ་ར་དེ་ད་2001་གི་ལོ་ད་གོ་ཟེར་བ། འོ་དེ་ཟེར་དུས་ད་ཁོ་རང་གི་བུ་དེ་ད་རྒྱལ་པོ་འདྲ་བོ་ཅིག་ནས་བསྡད་དེ་དམག་དཔོན་འདྲ་བོ་ཅིག་རྒྱལ་པོ་འདྲ་བོ་ཅིག་ད་རྒྱལ་པོ་ཅིག་ཟེར་དགོས་ར་ག་རེ་ཟེར་དགོས་ར་ད་སྲིད་འཛིན་པྲེ་སི་ཌེན་ཊི་ཅིག་བསྡད་ཡོད་རེད། དེ་བྱས་དུས་ད་ཁོ་རང་གི་ནང་མི་ཆ་ཚང་བསད་ཚར་རེད། བུ་གཉིས་ཡོད་རེད། དེ་ནས་བུ་མོ་གཅིག་ཡོད་རེད། ད་པ་ལགས་མ་ལགས་འདི་རྒྱལ་པོ་དང་དེ་ནས་རྒྱལ་པོ་གི་བཙུན་མོ། དེ་ནས་སྲས་སྲས་མོ། ད་ཁོ་རང་ཚོ་ཆ་ཚང་ད་2001་གི་ལོ་ནས་བསད་ཚར་རེད། དེ་བྱས་དུས་ཨ་ནི་ད་མང་པོ་ཅིག་གིས་ནི་ད་ག་རེ་ཟེར་དགོས་རེད། ངོ་ལོག་བརྒྱབ་པ་དེའི་རྒྱུ་མཚན་དེ་ག་རེ་རེད་ཟེར་དུས། གཞུག་གུ་དེ་ལ་ཁོ་རང་གི་སྤུན་ཀྱག་ག་ནན་དྷ་ར་གི་སྲིད་འཛིན་པའི་སྐབས་ཐོག་དེ་ལ་ད་ནེ་པ་ལི་གི་མི་མང་པོ་ཅིག་གིས་ནི་བི་རེན་དྷ་ར་ཁོ་རང་གི་ད་སྤུན་ཀྱག་དེ་གསོད་མཁན་དེ་ཨ་ནི་ག་ནན་དྷ་ར་ཡིན། འོ་དུ་སེ་བྱས་ནས་ནི་ད་རྙོག་དྲ་ཆེན་པོ་ལངས་པ་རེད། ད་དེ་ག་རེ་ཟེར་དགོས་རེད། ཅིག་འདྲ་བོ་ར་ཅིག་ཡོད་རེད། ད་ག་ནན་དྷ་ར་ཟེར་ཡ་དེ་རྒྱལ་པོ་ཐ་མ་དེ་ཁོ་རང་གི་སྤུན་ཀྱག་བསད་པའི་སྐབས་ཐོག་དེ་ལ་ཁོ་རང་ཡོད་མ་རེད། ད་རྒྱལ་པོ་དེ་ཚོ་ག་རེ་ཟེར་དགོས་རེད། ད་ལོ་རེ་རེ་གི་ནང་རྒྱལ་པོ་གི་ད་ཤ་ཉེ་སྤུན་མཆེད་དེ་ཚོ་ཆ་ཚང་འཛོམས་ནས་ལོ་རེ་རེ་ལ་ད་ཁོང་རང་ཚོ་གི་ཅིག་པར་ཊི་ད་མཛད་སྒོ་ཟེར་དགོས་རེད། ཅིག་སྤྲོ་སྐྱིད་ཟེར་དགོས་རེད། དེ་འདྲ་ཆེན་པོ་ཅིག་བཏང་ཡ་གི་ལུགས་སྲོལ་འདུག་ད་ཁོ་རང་ཚོ་དེ་ནང་ལོགས་ན་ཡང་ཅིག་ག་རེ་ཆོས་ལུགས་ཀྱི་མཛད་སྒོ་དེ་འདྲ་ཡང་ཡོད་ས་རེད། དེ་འདྲ་གི་ད་ལོ་རེ་རེ་ལ་ཁོ་རང་མཛད་སྒོ་ཆེན་པོ་རེ་རེ་ཡོད་དུས་ཙམ་པ་ལ་ད་ཁོ་རང་ཚོ་ཤ་ཉེ་སྤུན་མཆེད་ག་བ་ཡོད་པ་ཐག་ཉེ་རིང་ག་བ་ལ་ཡོད་པ་ཆ་ཚང་ཡོང་ནས་ནི་འཛོམས་ནས་ད་དེ་ཅིག་ཆོས་ལུགས་ཀྱི་མཛད་སྒོ་ཡིན་ན་འདྲ། ཁོ་རང་ཚོ་གི་ད་ཅིག་སྤྲོ་སྐྱིད་ཡིན་ན་འདྲ། ད་དེ་ཚང་མ་མཉམ་འཛོམས་བྱུང་དགོས་ཡ་གི་དུས་ཚོད་དེ་འདྲ་ཅིག་རེད་ཤག་འོ་དེའི་ཐོག་ལ་ནི་ཁོ་རང་རྒྱལ་པོ་དེ་བསད་དུས་ཁོ་རང་གི་ད་གཞུག་གུ་གི་ག་ནན་དྷ་ར་ཟེར་ཁོ་རང་དེའི་ཐོག་ལ་ཡོད་མ་རེད། དེ་པར་ཊི་དེ་ད་ཁོ་མཛད་སྒོ་གི་ཐོག་ལ་མ་སོང་པ་བྱས་ཁོ་སྐབས་ཐོག་དེ་ལ་ནེ་པ་ལི་སྤོག་ར་ཟེར་དུ་བ་ཅིག་ལ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་གི་བུ་དང་དེ་ནི་ཁོ་རང་གི་ད་སྲས་ཟེར་དགོས་ར་ད་བུ་ཟེར་དགོས་རེད། འོ་དེ་དང་དེ་ནི་ཁོ་རང་གི་དེ་ནི་བཙུན་མོ། དེ་ནི་ད་བུ་མོ་ཧ་ལམ་ཡོད་ས་མ་རེད། ད་ཁོ་རང་ལ་བུ་གཅིག་དང་དེ་ནས་བུ་མོ་གཅིག་དེ་ནས་ད་རང་མ་ཤེས་མང་པོ་གཅིག་ཡོད་ས་མ་རེད། དེ་གཅིག་དེ་བུ་མོ་དང་ཁོ་རང་གཉིས་ཀ་ནི་མཛད་སྒོ་དེ་ཐོག་ལ་ཡོད་ས་མ་རེད། ད་ཁོ་རང་གི་བུ་དང་ཨ་མ་གཉིས་ཀ་ཡོད་ས་རེད། ད་དེ་སྐབས་ཐོག་དེ་ལ་ཁོ་རྒྱལ་པོ་ཐོབ་ཡོད་མ་རེད། ད་ངས་དེ་གཅིག་ནས་ངའི་བུ་བུ་མོ་ཟེར་དགོས་ར། འོ་ལགས་སོ། དེ་ནས་དེ་གི་རྒྱུ་མཚན་ལ་བརྟེན་ནས་ནི་ད་ཁོ་རང་གི་སྐྱེ་དམན་ཡང་ཡོད་རེད། དེའི་ནང་ལོགས་ན་བུ་ཡང་ཡོད་རེད། ཡིན་ན་ད་རྒྱལ་པོ་གི་སྤུན་ཀྱག་གི་ད་སྤུན་ཀྱག་ཆ་ཚང་བསད་བཞག་ར། ཁོ་རང་གི་རྒྱལ་པོ་ལས་ཐོག་ལ་ཡོད་པའི་དུས་ཟེར་དུས་ཙམ་པ་ལ་ཁོ་རང་གི་ཨ་ནི་བུ་དང་ཁོ་རང་གི་སྐྱེ་དམན་ལ་ཁེ་ཁོ་ཅིག་བྱུང་ཡོད་མ་རེད། ད་ཁོ་རང་གི་སྐྱེ་དམན་ལ་ཅིག་རྐང་པ་ལ་མེ་མདའ་ཕོག་ཡོད་ཅིག་དེ་འདྲས་ཅིག་མེ་མདའ་ཏོག་ཙམ་ཅིག་ཕོག་པའི་བཟོ་འདྲ་བོ་རེ་ཅིག་ཡོད་མ་གཏོགས་ཅིག་རྨ་ཆེན་པོ་ཅིག་བཟོས་ཡོད་མ་རེད། ཁོ་རང་གི་བུ་ཡིན་ན་ད་ག་རང་རེད། འོ་དེ་བྱས་ནས་ནི་དེ་བར་དུ་དེ་ལ་ད་ཁོ་རང་ཚོ་གི་མི་ཚང་མ་གི་ད་ཅིག་བསམ་བློ་བཏང་ཡོང་དུས་ཙམ་པ་ལ་ཁོ་རང་ཚོ་ནང་མི་སུ་གཅིག་ལ་སྐྱོན་མ་ཤོར་བ་བྱས་ནས་མི་དེ་བསད་དགོས་པ་དེ་དོགས་པ་ལངས་གི་རེད་བ། དེ་གི་དོགས་པ་ཅིག་ན་དེ་བར་དུ་དེ་ལ་ད་ང་རང་ཚོ་གི་བོད་སྐད་ནས་བཤད་ཡམས་ཟེར་ཡ་ཅིག་ཡོད་བ། འོ་རྒྱལ་པོ་གི་དེ་ནས་རྒྱལ་པོ་ད་ཤིང་མཁན་ཟེར་གོ་ར། ཤིང་མཁན་ཁོ་རང་གི་དེ་ནས་སྲས་ཅིག་ཡོད་རེད། སྲས་དེ་ད་དམག་དཔོན་ཆེན་པོ་ཡང་རེད། ཁོ་རྒྱལ་སྲིད་ཡང་ད་བསྐྱངས་བསྡད་ཡོད་ནི་དེ་འདྲ། ཁོ་རང་གིས་ད་ཁོ་རང་ཚོ་གཉེན་སྒྲིག་བྱས། བུ་མོ་གཅིག་ལ་གཉེན་སྒྲིག་བྱས་མ་ཕྱིན་པ་བྱས། དེ་ནས་ཁོ་རང་གིས་ད་ཡབ་ཡུམ་གཉིས་དང་། ཡབ་ཡུམ་གཉིས་ལ་མེ་མདའ་བརྒྱབ། སྲས་ཁོ་རང་ཡང་དེ་ནས་རང་ཤི་རྒྱུ། དེ་ནས་ཁོ་རང་གི་ད་སྤུན་ཀྱག་ཡོད་རོ། འོ་དེ་ཚོ་ཆ་ཚང་ལ་ཡང་ད་མེ་མདའ་བརྒྱབ་ནས་སྲས་ཐ་མ་དེ་ཁོ་རང་ཁོ་རང་ལ་མེ་མདའ་བརྒྱབ་ནས་རང་ཤི་བརྒྱབ་པ་རེད། ད་བསད་མཁན་ཁོ་རང་རེད། རྒྱལ་པོ་ཤི་མཁན་ཁོ་རང་གི་དེ་ནས་ག་རེ་རེད་ཟེར་ན་སྲས་ཆེ་ཡ་དེ་རེད་ཤག་ཟེར་ནས་ད་སྐད་ཆ་དེ་འདྲ་ཅིག་བྱུང་བ་རེད། དེ་བྱུང་ཡོང་དུས། ད་དེ་གཞུག་གུ་དེ་ལ། ད་དེ་མ་ཡིན་པ་དེ་ག་ལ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 ེ་ང་རང་ཚོ་ཧ་གོ་ཡོང་གི། མི་མང་གི་མང་པོ་ཅིག་ཧ་གོ་ཡོང་གི་ཡོད་རེད། དེ་ན་ད་དེང་སང་ཡིན་ན་ནི་ང་རང་ཚོ་གི་ད་ཆབ་སྲིད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། གནད་དོན་ཆབ་སྲིད་ཀྱི་སྒང་ནས་ནི་ད་རུང་ཡིན་པ་ཡིན་ན་ཁ་གསལ་པོ་བྱས་ནས་ནི་སུ་གཅིག་གི་ཡ་ནི། ད་ལོ་རྒྱུས་དངོས་གནས་དེ་ནི་ག་རེ་ཟེར་དགོས་རེད། འབྲི་ཐུབ་ཡ་དང་བཤད་ཐུབ་ཡ་དེ་འདྲ་བྱུང་ཡོད་མ་རེད་ཟེར་ཡ་དེ་ཡིན། དེ་ཅི་དེ་ནི་གང་ལྟར་ད་ད་ལྟ་གི་གཞུག་གུ་དེ་ལ་རྒྱལ་སྲིད་སྐྱོང་མཁན་གྱི་གྱ་ནེན་དྲ་ཁོ་རང་གི་ནི་བུ་མོ་དེ་གནམ་གྲུ་བརྡབས་ནས་གྲོངས་པ་རེད། མ་གཞི་ཁོ་རང་གི་ནང་མི་ཆ་ཚང་ལ་ནི་ཆག་འཇིག་ཉམ་ང་གང་ཡང་མ་བྱུང་བ་ནི་སྐབས་ཐོག་དེ་ལ་ནི་ད་ལྟ་ནི་ཁོ་རང་ཚོ་ཡོད་པ་རེད། འོ་འདུག་སེ་རེད། དེ་ཅི་དེ། དེ་འདྲའི་གི་རྙོག་དྲ་གི་ནི་ད་ཁོ་རང་གི་དགོངས་པ་ཞུ་དགོས་ཐུག་ཡ་རེད། མི་མང་ད་ཚོགས་པ་སྤྱི་འཐུས་ཁག་ཚད་གི་མ་རེད། ད་གཞུང་གི་ལས་བྱེད་དང་དམག་མི་དང་དེ་ནས་ཉེན་རྟོག་པ་དང་ད་མི་མང་དཔེ་མི་སྲིད་པའི་ད་ནེ་པ་ལི་གི་ད་ཧ་ལམ་མ་སོང་ན་ཡུལ་མི་བརྒྱ་ཆ་གི་དེ་ནས་80་ངོ་ལོག་བརྒྱབ་པ་རེད། དེ་མ་ཡིན་པའི་ཀ་ཐ་མན་གྲུ་གི་ད་ཧ་ལམ་ད་བརྒྱ་ཆ་གི་ཧ་ལམ་90་གོ་གྲངས་ཟེར་ན་འགྲིག་གོ་རེད། ད་ངོ་ལོག་བརྒྱབ་པ་རེད། འོ་དེ་བྱས་ནས་ནི་ཁོ་རང་དགོངས་པ་ཞུ་དགོས་ཐུག་པ་རེད་ཟེར། དེ་ཡིན། ད་ཡིན་དེའི་ནང་ལོགས་ནས་ད་ངས་ད་དུང་ཅིག་ཁ་གསབ་འདྲ་བོ་ཟེར་བ་རེད། ད་རྒྱལ་པོ་དེ་ཅིག་ཟེར་ལུགས་ཟེར་སྟངས་དེ་ཚོ་ཅིག་ག་འདྲ་རེད་ཟེར་དུས་ད་ཌིས་ཀ་བ་རི་ནང་ནས་བསྟན་གྱི་འདུག་ཁོ་རང་གི་ནི་ཤི་མཁན་ཁོ་རང་གི་ནི་སྲས་ཆེ་བ་དེ་གིས་ད་ཁོ་རང་གི་པ་ཕ་མ་དང་ཁོ་རང་གི་སྤུན་ཀྱག་ཆ་ཚང་ལ་མེ་མདའ་བརྒྱབ་ནས་བསད་པ་རེད་ཟེར་དེ་འདྲའི་ཌིས་ཀ་བ་རི་ནང་ནས་བསྟན་གྱི་འདུག་ཡིན་ན་ཡང་ད་ནེ་པ་ལི་གི་ད་ཆབ་སྲིད་ཀྱི་ཅིག་གནད་དོན་ཅིག་ཡིན་ས་རེད་བ། དེ་ཅི་དེ་ནི་དེ་གི་རྒྱབ་ལོགས་དེ་ལ་ད་རྒྱལ་པོ་གོང་མ་དེ་དེ་ནི་ད་བསད་མཁན་གྱི་དེ་ནི་རྒྱབ་ལོགས་དེ་ལ་དེ་ནི་རྒྱ་གར་ཡིན་ན་ཆོག་འགྲིག་གི་རེད། ཨ་རི་ཡིན་ན་འགྲིག་གི་རེད། དེ་ཚོ་ཧ་ལམ་ཡོད་ས་རེད་ད། འོ་དེ་ཅི་ནས་ནི་ཁོ་རང་བསད་དགོས་ཡ་ཡིན་པ་ནི་ཁོ་རང་སྐབས་ཐོག་དེ་ལ་ད་ནེ་པ་ལི་གི་མའོ་ཚོགས་པ་ཅིག་དམར་ཤོག་ཚོགས་པ་ཅིག་ཡོད་རེད། དམར་ཤོག་ཚོགས་པ་དེ་ལ་དེ་དང་ནི་རྒྱལ་པོ་གྲོངས་མཁན་ཟེར་བ་གྲོངས་མཁན་ཁོ་རང་གཉིས་ཀ་ནི་ཅིག་འདི་ཅིག་ཡོད་ས་རེད། ད་ཅིག་ཁ་ཆད་ཅིག་ཡོད་ས་རེད། ཁོ་རང་ཚོ་གི་ད་མའོ་གི་དེ་ནས་དེ་སྐབས་ཐོག་ཏུ་མའོ་དེ་ཚོ་ཚང་མ་ཚོགས་པ་བཙུགས་ནས་དེ་ནས་ད་ཁོ་རང་ཚོ་ད་ལྟ་ནེ་པ་ལི་གི་ཅིག་རྒྱལ་ས་ནང་ལོགས་ལ་འཛུལ་ཐུབ་ཡོད་མ་རེད། ཁོ་རང་ཚོ་ཤིང་ནགས་ནང་ལོགས་ལ་དེ་ནས་བེའུ་ནང་བཞིན་བསྡད་བསྡད་པའི་དུས་ཚོད་ཅིག་དེ་འདྲས་ཅིག་རེད་ཤག་ཚོགས་པ་བཙུགས་མ་ཐག་ཨ་ནི་ཁོ་རང་ཚོ་ཤིང་ནགས་ནང་ལོགས་ལ་ད་མི་དེ་ཚོ་ལ་དམག་མི་གི་དེ་ནས་སྦྱོང་བརྡར་འདྲ་སྤྲད། འོ་དུས་སུ་སྐྱེས་པའི་དེ་བའི་སྐབས་ཐོག་ཅིག་ལ་ད་བི་རེན་དྲ་ཁོ་རང་གི་ནི་ཁོ་རང་དང་དེ་ནི་མའོ་གི་དེ་ནི་ཚོགས་པ་གི་ཚོགས་གཙོ་པར་ཙན་འདྲ་ཁོང་ཚོ་ཡར་མར་སྐད་ཆ་བཤད་ནས་ད་ཅིག་གཞུང་ནས་ཁོ་རང་ཚོ་ལ་ཅིག་ལས་ཀ་འདྲ་བོ་སྤྲད་ཡ། ཁོ་རང་ཚོ་མི་དེ་ཚོ་གཞུང་གི་ནང་ལོགས་ན་ཅིག་མཉམ་འབྲེལ་གི་སྒང་ནས་ཁོ་རང་ཚོ་ཅིག་བྱེད་ཡ་གི་སྐད་ཆ་འདི་འདྲ་ཅིག་ཡོད་རེད་ཟེར། ད་དེ་ཅིག་བྱེད་ཡོང་དུས་ཅིག་རྒྱ་གར་དང་ཁོ་རང་ཚོ་མང་པོ་ཅིག་ལ་ནི། ད་གནོད་སྐྱོན་ཤོར་ཐེབས་ཀྱི་ཡོད་ས་རེད། དེ་བྱས་ནས་ནི་ཁོ་རང་མེད་པ་བཟོ་བ་རེད་ཟེར་ཡ་དེ་འདྲའི་ཅིག་འདུག་ད་ཁོ་རང་གི་བུ་གི་སྲས་གྲོངས་མཁན་ཁོ་རང་གི་དེ་ནས་ད་སྲས་ཆེ་བ་དེ་རེད། ཆེ་བ་དེ་གི་མེ་མདའ་བརྒྱབ་ནས་བསད་ཡ་རེད་ཟེར་ཡ་དེ་ད་གཞུག་གུ་དེ་ལ་སྐྱག་རྫུན་འདྲ་བོ་ཆགས་རེད། ག་རེ་སྐྱག་རྫུན་འདྲ་བོ་ཆགས་རེད་ཟེར་དུས་ཁོ་རང་གི་མེ་མདའ་དེ་རྒྱབ་ལོགས་ནས་བརྒྱབ་འདུག་བ། མེ་མདའ་དེ་རྒྱབ་ལོགས་ནས་བརྒྱབ་པ་དེ་ཁོ་རང་ཁོ་རང་གི་མེ་མདའ་རང་ཤི་བརྒྱབ་པ་ན་མེ་མདའ་རྒྱབ་ལོགས་ནས་ལག་པ་ཁོ་རང་མ་སླེབས་ས་དེ་འདྲས་ཅིག་ལ་མེ་མདའ་བརྒྱབ་འདུག་དེ་བྱས་ཏེ་ད་ཁོ་རང་ཁོ་རང་རང་ཤི་བརྒྱབ་པ་མིན་པ་དེ་གསལ་པོ་ཡིན་པ་དེའི་སྒང་ནས་དེ་ནས་ད་དེ་ཁོ་རང་ཚོ་གི་སྲས་ཆེ་ཡ་དེ་གི་སྲས་ཡིན་ཟེར་ཡ་དེ་ཚོ་ཚང་མ་ད་མང་པོ་ཅིག་གི་ཡིད་ཆེས་བྱེད་མ་ཐུབ་པ་དང་དེ་ནས་དོགས་པ་ཟ་དགོས་པ་ཆགས་རེད་ཟེར་དེ་ཡིན། འདུག་སེ་བྱས་ནས་དེ་ནས་ད་གང་ལྟར་2001་ནས་ད་2007་བར་དུ་ཁོ་རང་གི་སྤུན་ཀྱག་དེ་ནས་གྱ་ནེན་དྲ་ཟེར་ཡ་དེ་གི་དེ་ནས་རྒྱལ་སྲིད་བསྐྱངས་པ་རེད། དེ་རྒྱལ་སྲིད་བསྐྱངས་པའི་སྐབས་ཐོག་དེ་ལ་ཡང་ད་ག་རང་རེད། ད་ཁོ་རང་ཚོ་ཤར་རྒྱལ་པོ་གི་རྒྱུད་པ་ཡིན་དུས་ཙམ་པ་ལ་ཁོ་རང་ཚོ་གི་ཤར་རྒྱལ་པོ་གི་འགྲོ་ལུགས་ནང་བཞིན་བྱས་ནས་ནི་ནེ་པ་ལི་དེ་ཚོ་ག་རེ་ཟེར་བ་རེད། ཅིག་མང་གཙོ་གི་འགྲོ་ལུགས་དང་མ་མཐུན་པ་དེ་འདྲ་མང་པོ་ཅིག་བྱས་བསྡད་རེད། ད་རྒྱུ་མཚན་གཅིག་གི་སྒང་ནས་རྒྱུ་མཚན་གཉིས་པའི་སྒང་ནས་ད་ཁོ་རང་རྒྱལ་པོ་ཁོ་རང་གི་སྤུན་ཀྱག་དེ་གྲོངས་མཁན་དང་བསད་མཁན་དེ་ནང་ལོགས་ལ་ཁོ་རང་ཡོད། ཁོ་རང་རང་གིས་བསད་པ་ཡིན་ཟེར་དེ་འདྲ་ཡིན་ཡོད་རེད། ཁོ་རང་དེ་ནང་ལོགས་ན་ཡོད་ཟེར་མཁན་ཡོད་རེད། དེ་བྱས་ནས་ད་མ་དགའ་བ་དེ་འདྲ་ཅིག་ཆགས། དེ་འདྲའི་གི་རྒྱུ་མཚན་གྱི་སྒང་ནས་ད་མི་ཚང་མ་གི་སྐད་རྒྱབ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 ་ད་ཧ་ལམ་ཉི་མ་20་རྩ་གྲངས་གཅིག་ཡིན། དེ་འདྲ་གི་ནི་བ་ལས་ཡོད་རེད། ཉི་མ་20་རྩ་གྲངས་གཅིག་གི་ནང་ལ་མི་20་རྩ་གྲངས་གཅིག་གི་དེ་ནི་ཚེ་སྲོག་ཤོར་བ་རེད། འོ་དེ་བྱས་ནས་ནི་མཐའ་མ་དེ་ལ་དེ་ནི་རྒྱལ་པོ་ཁོ་རང་འུ་ཐུག་ནས་ནི་དགོངས་པ་མ་བཞེས་རང་བཞེས་ཆགས་རེད། དེ་ནས་བཟུང་ནས་ནི་2007་ནས་ད་རྗེས་དེ་ནས་བཟུང་ནས་ད་ནེ་པ་ལི་གི་རྒྱལ་པོ་ཁོ་རང་གི་ ད་ཅིག་ཡུལ་ཕྱོགས་ཀྱི་ལམ་ནས་ད་རྒྱལ་པོ་གི་དེ་ནས་ད་ནེ་པ་ལི་གི་རྒྱལ་པོ་མ་རེད། ནེ་པ་ལི་གི་ད་ཅིག་ཆབ་སྲིད་ཀྱི་འཛིན་སྐྱོང་གི་འགན་འཛིན་ད་པེ་རེ་སི་ཌེན་ཊི་དེ་ལ་ད་ལྟ་བར་དུ་སླེབས་ཐུབ་ཡོད་མ། ཡིན་ན་ཡང་ད་ལྟ་རྒྱལ་པོ་དེ་གི་ཕྲུ་གུ་དང་ཁོ་རང་ཚོ་ཅིག་འབད་བརྩོན་འདྲ་བྱས་བསྡད་ཀྱི་ཡོད་ས་རེད། འོ་དུས་སུ་རེད། ད་དེ་ནས་2008་ནས་དེ་ནས་ད་ཀོང་རེ་སི་ཚོགས་པ་དང་དེ་ནས་ད་མའོ་ཚོགས་པ་དང་དེ་ནས་ཀམ་མུ་ནི་སི་ཊི་ཚོགས་པ་དང་ད་དེ་འདྲ་གི་ཚོགས་པ་མང་པོ་ཅིག་ཚོགས་པ་ད་ཁག་ལྔ་ཡོད་རེད། ད་དེ་ཚོ་གི་དེ་ནས་ད་དཔོན་པོ་དེ་ཚོ་གི་ཅིག་རྩེད་མོ་འདྲ་རྩེ་ནས་ད་ལོ་ཁ་ཤས་ཅིག་ལ་ལོ་གཅིག་ལ་ཡང་དཔོན་པོ་གཅིག་ཅིག་ཡང་ཁོ་གཅིག་གཅིག་འགྲིག་གི་མི་འདུག་ཟེར་ནས་ད་དེ་འདྲ་དེ་འདྲ་བྱས་ནས་ད་2021་བར་དུ་སླེབས་པ་རེད། འོ་དེ་བྱས་ནས་དེའི་བར་དུ་དེ་ལ་ད་ཅིག་དངོས་གནས་དྲང་གནས་ཀྱི་ད་ནེ་པ་ལི་གི་ག་རེ་ཟེར་དགོས་རེད། ད་ཅིག་ལོ་རྒྱུས་ཀྱི་སྒང་ལ་མར་ཅིག་ལྟ་ཡོང་དུས་ཙམ་པ་ལ་ད་དཔེ་མི་སྲིད་པ་རེད་ཤག་ད་ནེ་པ་ལི་གི་2007་ནས་ད་2007་ནས་འགོ་ཚུགས་ནས་ད་ད་ལྟ་བར་དུ། ད་ནེ་པ་ལི་ཡར་རྒྱས་འགྲོ་ཡ་ཞིག་ཏུ་ཕར་ཡིན་སོང་། ནེ་པ་ལི་གི་ད་དངོས་གནས་དྲང་གནས་ལོ་རྒྱུས་ནག་པོ་ཟེར་ཡ་དེ་རྗེས་མ་གི་རྗེས་ཕྱོགས་ཀྱི་ནས་མི་གཅིག་གི་ལོ་རྒྱུས་ཅིག་བྲིས་པ་ན་2007་ནས་འགོ་ཚུགས་ནས་ད་ག་ཚོད་བར་དེ་ནས་དེ་བར་དུ་ཧ་ལམ་ནེ་པ་ལི་གི་ད་བྷི་ལེག་ཧི་སི་ཊོ་རི་ཟེར་ལོ་རྒྱུས་ནག་པོ་དེ་རེད་ཤག་ད་ནེ་པ་ལི་ཡར་རྒྱས་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། འདུག་སེ་རེད་ཤག་ད་དེ་ཡང་ཤོར་གི་འོ་སྐད་ཆ་ཅིག་ཡིན། དེ་ནས་ད་ངས་འདི་ནས་ག་རེ་ཟེར་བ་རེད། ཚོགས་པ་ཁག་དེ་ངོ་སྤྲོད་ཅིག་བྱ་དགོས། ད་ནེ་པ་ལི་ལ་དེ་ནས་ད་ཚོགས་པ་ཁག་ལྔ་དང་ཆེ་ཁག་ལྔ་མ་ཞིག་ཡོད་མ་རེད། ན་ཆུང་ཆུང་འདྲ་བོ་ད་ཅིག་ནང་ལོགས་ཀྱི་ཡང་ཅིག་ནང་གསེས་ནང་གསེས་འདྲ་བོ་བརྩིས་ཏེ་དགུ་འདྲ་བོ་དེ་འདྲ་འདུག་དེ་བྱས་དེ་ནས་ནེ་པ་ལི་གི་ད་ཚོགས་པ་རྙིང་པ་དེ་ག་རེ་རེད་ཟེར་ཙམ་པ་ལ་ཀོང་གྷི་རེ་སི་ཟེར་དེ་རེད། ཀོང་གྷི་རེ་སི་ཟེར་ཡ་དེ་སྤྱི་ལོ་1950་ཐམ་པ་གི་ལོ་ལ་བཙུགས་བཞག་འདུག་ནེ་པ་ལི་གི། ད་དེ་འཛུགས་ཡ་ལ་དཔེ་སྔ་པོ་འདུག་དེ་བཙུགས་མཁན་དེ་སུ་རེད་ཟེར་ན་ཤེ་རི་བྷ་དུར་དེའུ་པ་ཟེར་དེ་རེད། དེ་ད་ལྟ་ཡང་ཡོད་རེད་ཁོ། འོ་དེ་གི་བཙུགས་བཞག་འདུག་ཨ་ནི་དེ་གཞུག་གུ་དེ་ལ་འདི་རེད། ཀམ་མུ་ནི་སི་ཊི་ཟེར་ཡ་དེ་རེད། ཀམ་མུ་ནི་སི་ཊི་ཟེར་ཡ་དེ་སྤྱི་ལོ་1991་གི་ལོ་ལ་དེ་ནས་འདི་གི་བཙུགས་བཞག་འདུག་ཀ་ཇི་པར་སཱད་ཟེར་དེ་གི་བཙུགས་བཞག་འདུག་ཇན་ཀ་ཇི་པར་སཱད། ཁོ་རང་གིས་བཙུགས་འདུག་ཨ་ནི་འདི་ཀམ་མུ་ནི་སི་ཊི་འདི་ག་རེ་ཟེར་ཙམ་པ་ལ་འདི་གི་ལྟ་བ་འདི་རེད། ད་མར་ཁེ་སི་དང་འདི་ནི་ལེ་ཉིན་གི་ལྟ་བ་ཅིག་འོ་ཁོ་རང་གི་དེ་གི་ཚོགས་པ་དེ་རེད་འདུག་ད་དེའི་ནང་ལོགས་ན་ངོ་མ་ནི་ཚོགས་པ་གཅིག་རེད། ནི་གཞུག་དེ་ཚོགས་པ་གཉིས་ཕྱེ་འདུག་ད་ང་ཚོ་བོད་སྐད་བཤད་ཙམ་ལ་དམར་ཤོག་ཟེར་དེ་རེད། ད་དམར་ཤོག་ནང་ལོགས་ན་ནི་གཉིས་ཕྱེ་ནས་དེ་ནི་ད་ཡང་ཀམ་མུ་ནི་སི་ཊི་མའོ་ཀམ་མུ་ནི་སི་ཊི་ཟེར་ཅིག་ཡོད་རེད། ད་དེ་དར་ཁོག་གི་ང་རང་ཚོ་བོད་སྐད་གི་ནི་མའོ་ཚོགས་པ་ཟེར་ཅིག་ནེ་པ་ལི་གི་ནི་མའོ་པ་དེ་ཟེར་ང་ཚོ་མའོ་ཚོགས་པ་ཟེར་དེ་རེད། ད་རྒྱ་ནག་གི་མའོ་ཀྲུའུ་ཞི་གི་ལྟ་བ་ད་ག་རང་དེ་ནས་བྱེད་མཁན། ད་དར་ཁོག་གཞུང་དང་རྩོད་པ་བརྒྱབ་བསྡད་མཁན་ཅིག་འོ་ཁོ་རང་གཉིས་ཀ་རེད། ད་དར་ཁོག་རྩོད་པ་བརྒྱབ་བསྡད་ནས། ཁོ་དེ་མའོ་ཚོགས་པ་དེ་སྤྱི་ལོ་1994་གི་ལོ་ལ་བཙུགས་པ་རེད། དེ་བཙུགས་མཁན་དེ་སུ་རེད་ཟེར་ན་པུ་ཤི་པ་ཀ་མལ་དཱལ་པར་ཅན་ཌ་ཟེར་ཅིག་རེད། ཁོ་རང་གིས་བཙུགས་པ་རེད། ཁོ་རང་ད་ལྟ་ཡོད་རེད། དེ་ཁོ་རང་ཆབ་སྲིད་ཚོགས་པ་དེ་གི་འགན་འཛིན་བྱས་བསྡད་ཡོད་རེད། འོ་ཁོ་རང་གིས་མའོ་ཚོགས་པ་དེ་བཙུགས། དེ་ནས་ཚོགས་པ་ད་དེ་གསུམ་པ་འདྲ་བོ་ཆགས་རེད། ཁོ་རང་གི་དེ། བཞི་པ་དེ་སུ་རེད་གང་རེད་ཟེར་ཙམ་པ་ལ་ནེ་པ་ལི་གི་RPP་ཟེར་གྱི་འདུག་ད་RPP་ཟེར་དེ་ག་རེ་རེད་ཟེར་ན། འདི་རཱ་སི་ཊི་ཡ། འདི་པར་ཇ་ཏན་ཏྲ། རཱ་སི་ཊི་ཡ་པར་ཇ་པ་ཏི་ཟེར་གྱི་འདུག་འོ་དེ་འདྲ་གི་ཡང་ཁོ་རང་ཚོ་ཚོགས་པ་ཅིག་བཙུགས་འདུག་དེ་ཚོགས་པ་དེ་སྤྱི་ལོ་1990་ཐམ་པའི་ལོ་ལ་བཙུགས་འདུག་དེ་འཛིན་མཁན་དེ་སུ་རེད་ཟེར། དེ་འཛིན་མཁན་དེ་འདི་རེད་ཟེར། ཀ་མལ་ཐ་པ་ཟེར་གྱི་རེད། ཀ་མལ་ཐ་པ་ཁོ་རང་གིས་བཙུགས་རྒྱུ་རེད་ཤག་ཨ་ནི་དེ་ཚོགས་པ་བཞི་ཆེ་ཁག་བཞི་པ་དེ་ཆགས་རེད། ཨ་ནི་གཞུག་གུ་དེ་ལ་ཚོགས་པ་ཆེ་ཁག་ལྔ་པ་དེ་འདི་རེད་ཤག RJP་ཟེར་གྱི་འདུག་2017་གི་ལོ་ལ་བཙུགས་ཡ་རེད། ད་བཙུགས་མཁན་དེ་སུ་རེད་ཟེར་ཙམ་པ་ལ་མོ་ཧན་ཏ་ఠ་ཀུར་ཟེར་དེ་རེད། དེ་ནས་འདི་ད་ཚོགས་པ་དེ་RJP་ཟེར་ཚོགས་པ་དེ་ག་རེ་ཟེར་ན་རཱ་སི་ཊི་ཡ་ཇན་ཏ་པར་ཊི་ཟེར་དེ་རེད། འོ་དེ་བཙུགས་འདུག་དེ་ཅི་འདི་ད་ཚོགས་པ་ཆེ་ཁག་ལྔ་དེ་ད་དེང་སང་ན་ང་རང་ཚོ་ཡོད་རེད། ད་ལྟ་གི་ནེ་པ་ལི་གི་ད་2017་ནས་17 18 19 20 ད་2017་ནས་འགོ་ཚུགས་ནས་དབང་ཆ་འཛིན་མཁན་དེ་དེ་རེད། ཀམ་མུ་ནི་སི་ཊི་གི་དེ་ནས་ད་ཁོ་རང་གི་དཔོན་པོ་དེ་རེད། ད་ལྟ་གི་ཁོ་རང་གི་དབང་འཛིན་པ་དེ་ཀམ་མུ་ནི་སི་ཊི་རེད། ད་ནེ་པ་ལི་གི་ཡིན་ན་དམར་ཤོག་ཚོགས་པ་ཟེར་གྱི་ཡོད། དམར་ཤོག་ཚོགས་པ་རེད། ད་ཁོ་རང་གཉིས་ཀྱིས་ནི་ངོ་མ་ཁོ་རང་གཉིས་འོས་ཤོག་བླུགས་པའི་སྐབས་ཐོག་དེ་ལ་ཁོ་རང་གཉིས་ཀྱིས་འོས་ཤོག་མཉམ་སྒྲིག་གི་སྒང་ནས་འོས་ཤོག་བླུགས་པ་རེད། ད་གར་བན་དི་ཟེར་གི་འདུག་བ། དེ་མཉམ་སྒྲིག་གི་སྒང་ནས་འོས་ཤོག་བླུགས་ནས་ཁོ་རང་གཉིས་ཀྱི་འཆར་གཞི་དེ་ནས་ནི་ད་ ད་གལ་སྲིད་ཐོབ་སོང་པ་ཡིན་ན་ཁོ་རང་གཉིས་ཀ་ཐོབ་སོང་ན། ལོ་ཕྱེད་ཀ་ཕྱེད་ཀ་བྱས་ནས་ནི་ཁོ་རང་གཉིས་ཀྱི་སྲིད་སྐྱོང་ཡག་གི་ཚོགས་པ་གཉིས་ཡོད་ར། ད་དམར་ཤོག་ཚོགས་པ་དང་མའོ་ཚོགས་པ། དམར་ཤོག་ཚོགས་པ་གི་ལོ་ཕྱེད་ཀ་ལ་སྲིད་སྐྱོང་། དེ་ནས་མའོ་ཚོགས་པ་གི་ཚོགས་གཙོ་གིས་ཁོང་རང་ཚོ་སྲིད་འཛིན་གྱི་ལས་ཐོག་ལོ་ཕྱེད་ཀ་ལ་སྲིད་སྐྱོང་། ཁོ་རང་གཉིས་ཀྱི་ད་གྲོས་དེ་བྱས་རེད། དེ་བྱས་ནས་ད་དེང་སང་དམར་ཤོག་ཚོགས་པ་དེ་གི་མའོ་ཚོགས་པ་ལ་སྲིད་སྐྱོང་གི་དེ་ནས་དབང་ཆ་དེ་ད་ཁོ་རང་གཉིས་ཀྱི་གྲོས་བྱས་པ་ནང་བཞིན་གྱི་སྤྲད་ཀྱི་ཡོད་མ་རེད། ད་མ་སྤྲད་པའི་སྒང་ནས་ཁོ་རང་ཚོ་རྙོག་དྲ་ལངས་བསྡད་ཀྱི་ཡོད་རེད་དེང་སང་། འོ་འདུག་སེ་རེད། ད་ཚོགས་པ་ཁག་ལྔ་འདུག་དེ་ནས་ད་ཚོགས་པ་ཁག་ཆུང་ཆུང་ཡིན་དུས་ཙམ་པ་ལ། ད་གངས་རི་སི་ཚོགས་པ་གཅིག་བྱས། དེ་ནས་ང་རང་ཚོ་དམར་ཤོག་ཚོགས་པ་ཀོ་མུ་ནི་སི་ཊི་ཟེར་ཡ་དེ་གཉིས་བྱས། དེ་ནས་མའོ་ཟེར་ཡ་དེ་གསུམ་བྱས། དེ་ནས་ད་འདི་གཅིག་འདུག་ཇན་ཏ་ས་མ་ཇི་པར་ཊི་ཟེར་ཡ་གཅིག་འདུག་ས་མ་ཇི་ཝ་དི་པར་ཊི་ཟེར་ཡ་གཅིག་འདུག་འོ་དེ་བཞི་བྱས་ནས་ལྔ་པ་དེ་ག་རེ་རེད་ཟེར་བ་ཡིན་ན་དེ་རེད། ཨིན་ཌི་པེན་ཌེན་ཊི་ཚོགས་པ་གཅིག་འདུག་ཨ་ནི་དྲུག་པ་ཡིན་དུས་ཙམ་པ་ལ་པར་ཇ་ཏན་ཏྲི། ད་མ་ཌི་མོ་ཀྲ་སི་ཚོགས་པ། ར་སི་ཊྲི་ཡ་པར་ཇ་ཏན་ཏྲི་ཚོགས་པ་ཟེར་དེ་རེད་ལྔ་པ་དེ། དྲུག་པ་ཡིན་དུས་ཙམ་པ་ལ་ཡང་ར་སི་ཊྲི་ཡ་མེ་ཇོར་ཀི་སན་ཟེར་ཡ་ཚོགས་པ་ཟེར་འདུག་ད་འདི་ཀི་སན་ཟེར་ཙམ་པ་ལ་འདི་ཞིང་ལས་ཚོགས་པ་རེད། པར་ཇ་ཏན་ཏྲ་ཟེར་ཙམ་པ་ལ་མང་གཙོ་ཚོགས་པ་རེད། དེ་ནས་ར་སི་ཊྲི་ཡ་ཇ་ན་མོར་ཙ་ཚོགས་པ་ཟེར་ཡ་གཅིག་འདུག་ད་ར་སི་ཊྲི་ཡ་ཇ་ན་མོར་ཙ་ཟེར་ཙམ་པ་ལ་རྒྱལ་ཡོངས་ག་རེ་ཟེར་དགོས་ད། རྒྱལ་ཡོངས་ད་འཐབ་ཕྱོགས་ཟེར་དགོས་ན་འཐབ་ཕྱོགས་གཅིག་གྱུར་ཟེར། འཐབ་ཕྱོགས་གཅིག་གྱུར་ཟེར་ཡིན་གྱི་མ་རེད། འོ་དེ་གི་ཚོགས་པ་དེ་རེད་ཟེར། བདུན་པ་ཡིན་དུས་ཙམ་པ་ལ་ང་ཚོ་ཨིན་ཌི་པེན་ཌེན་ཊི་ཟེར་ཏེ་ཧི་མ་ལ་ཡ་གི་ང་ཚོ་འདི་ན་ཡང་ཚོགས་པ་གཅིག་ཡོད་རེད། འོ་དེ་ནས་ད་བཤད་རྒྱུ་ཙིག་ཟིག་ནོར་སོང་གང་ན་ར་ཐང་གི་རེད། ད་ཚོགས་པ་དགུ་ཡོད་ནོ་དེའི་ནང་ལོགས་ནས་དང་པོ་དེ་གངས་རི་སི་རེད། གཉིས་པ་དམར་ཤོག་རེད། གསུམ་པ་དེ་དེ་ནས་མའོ་ཚོགས་པ་རེད། བཞི་པ་ཇན་ཏ་ས་མ་ཇི་ཚོགས་པ་ཟེར་དེ་རེད། དྲུག་པ་དེ་ཨིན་ཌི་པེན་ཌེན་ཊི་ཚོགས་པ་ཟེར་དེ་རེད། དེ་ནས་དྲུག་པ་མ་རེད་གོ། ལྔ་པ། དྲུག་པ་དེ་ག་རེ་ཟེར་ན་པར་ཇ་ཏན་ཏྲི། ར་སི་ཊྲི་ཡ་པར་ཇ་ཏན་ཏྲི་ཟེར་ཡ་དེ་རེད། བདུན་པ་དེ་ག་རེ་ཟེར་ན་མེ་ཇོར་ཀི་སན་ཟེར་ཡ་དེ་རེད། དེ་ནས་བརྒྱད་པ་དེ་ར་སི་ཊྲི་ཡ་ཇ་ན་མོར་ཙ་ཟེར་ཡ་དེ་རེད། དགུ་པ་དེ་ཨིན་ཌི་པེན་ཌེན་ཊི་ཟེར་ཡ་དེ་རེད། འོ་ཚོགས་པ་ཁག་དགུ་བོ་དེ་ད་ད་ཚོ་ཆ་ང་ཆུང་ངེ་རེད། དེ་ཚོ་གི་ནང་ན་ད་ཁོང་ཚོ་པར་ལི་མེན་ཊི་ལ་སྤྱི་འཐུས། འདི་གྲོས་ཚོགས་ནང་ནས་ཁོང་ཚོ་ཚོགས་མི་གཅིག་ཚོགས་མི་གཅིག་གཅིག་གཅིག་ཡོད་པ་དེ་འདྲ་རེད། ད་པར་ཇ་ཏན་ཏྲི་ཡིན་དུས་ཙམ་པ་ལ་སྤྱི་འཐུས་གྲོས་ཚོགས་ནང་ཚོགས་མི་གཅིག་མ་ཞིག་ཡོད་མ་རེད། དེ་ནས་མེ་ཇོར་ཀི་སན་ཟེར་ཡ་དེ་ནི་ཚོགས་མི་གཅིག་རེད། དེ་ནས་ར་སི་ཊྲི་ཡ་ཇ་ན་མོར་ཙ་ཟེར་ཡ་ཚོགས་མི་གཅིག་འདུག་ཨིན་ཌི་པེན་ཌེན་ཊི་ཟེར་ཡ་ཚོགས་མི་གཅིག་རང་གཅིག་རེད་ཤག་འོ་འདུག་སེ་རེད་ཤག་ད་ཁོ་རང་ཚོ་ཚང་མ་གཅིག་ཨིན་ཌི་པེན་ཌེན་ཊི་ཟེར་ཡ་ད་དེའི་ནང་ལོགས་ན་ཡིན་དེ་དེ་འདྲ་རེད། འདུག་སེ་རེད། ད་དེ་ནས་ད་ཚོགས་པ་ཁག་ལྔ་དེ་ད་ག་རང་བྱས་ནས་ཚོགས་པ་ཁག་ཆ་ང་ཆུང་བརྩིས་དུས་ཙམ་པ་ལ་ཚོགས་པ་ཁག་དགུ་ཆགས་སོང་བ། འོ་དེ་ཚོ་རེད། ད་ག་རང་བྱས་ནས་རྣམ་པ་ལྷན་རྒྱས་ལ་ད་དེ་ནས་ངས་ནེ་པ་ལི་གི་ཅིག་ཚོགས་པ་ཁག་དེ་ཚོ་ཅིག་རོབ་ཙིག་མ་ཅིག་ངོ་སྤྲོད་ཅིག་ཞུས་བཞག་ན་དེ་ནས་འོ་ཡག་པོ་ཅིག་རེད་བསམ་ནས་ནི་ཅིག་ཞུ་ཡ་ཡིན་ཟེར། འོ་དེ་རེད། དེ་ནས། ད་ནེ་པ་ལི་གི་ད་དར་ཁོ་ནི་ཙམ་པ་ཁོང་ཚོ་ལོག་ཏན་ཏྲི་ཟེར་གི་རེད། ད་ལོག་ཏན་ཏྲི་ཟེར་ན་ད་མང་གཙོ་གི་ཅིག་ཆབ་སྲིད་ཀྱི་འགྲོ་ལུགས་འདྲ་མོ་རེད། འོ་དེའི་ཐོག་ན་འགྲོ་དང་འགྲོ་བཞིན་པ་རེད། ཡིན་ན་ཡང་ད་ཁོ་རང་ཚོ་གི་ཅིག་ག་རེ་ཟེར་བ་རེད། ད་ནང་ལོགས་ཀྱི་ཅིག་རྒྱལ་ཁབ་ཁོ་རང་རང་དེ་ནས་ད་ཅིག་བརྟན་པོ་མིན་དུས། ད་ཁྲིམས་གཞིར་བཞག་གི་སྒང་ནས་རྩ་བ་ཉིད་ནས་འགྲོ་གི་མེད་ནས་དེ་ནས་ཁོ་རང་ཚོ་ཅིག་སྣང་བ་གང་འགྲོ་བྱས་ནས་ཡིན་ད། དེ་འདྲ་རེད། དེ་ཡིན་པའི་མི་ཚད་ཀྱི་ད་ནེ་པ་ལི་གི་ཚོགས་པ་ཁག་དགུ་ཡིན་ན་ཡང་འགྲིག་གི་རེད། ད་དགུ་དེའི་ནང་ལོགས་ནས་གཅིག་དེ་ང་རང་ཚོ་གི་ད་ཧི་མ་ལ་ཡ་གི་མི་རིགས་རང་རེད། ད་ཁོ་ད་ཅིག་མིང་ཙམ་ཟེར་བ། དེ་མ་ཡིན་པའི་ཚོགས་པ་ཁག་ལྔ་ཡིན་ན་འགྲིག་གི་རེད། ཚོགས་པ་ཁག་ད་ཆ་ཚང་གི་དེ་ནས་དཔོན་པོ་དང་དེ་ནས་ལས་བྱེད་དང་ཆ་ཚང་དེ་ཡང་རྒྱ་གར་གི་ད་ང་རང་ཚོ་མི་རིགས་ད་ག་རང་རེད། ད་ནེ་པ་ལི་ནས་ཁ་སང་ངོ་མ་ངས་ཞུ་རྒྱུ་དེའི་ནང་ལོགས་ནས། ད་ནེ་པ་ལི་ནི་དངོས་གནས་བྱས་ན་ཧིན་རྡུ་ཨ་རི་ཡན་གི་རིགས་གཅིག་དང་དེ་ནས་ང་རང་ཚོ་ཧི་མ་ལ་ཡ་གི་རིགས་གཅིག་དེ་ནས་ཁོ་རང་ཚོ་གི་ད་ཅིག་གཉུག་མར་གནས་པའི་གནའ་སྔ་མ་ནས་ས་གཅིག་རྡོ་གཅིག་གི་མི་རིགས་གཅིག་བྱས། ད་མི་རིགས་དེ་འདྲ་གསུམ་གི་དབྱེ་བ་ཅིག་བྱས་ན་འགྲིག་ས་རེད་བསམ་གི་འདུག་དེ་བྱས་དེ་ནས་ད་གནའ་ནས་ད་བར་དུ་ཟེར་བ་ར། ད་གོར་ཁ་རྒྱལ་པོ་སྐབས་ད་ཡིན་པ་རེད། དེ་ནས་མགོ་མཇུག་བར་གསུམ་ཆ་ཚང་དེ་ད་ཧིན་རྡུ་ཨ་རི་ཡན་གི་མི་རིགས་ཀྱི་དེ་ནས་དབང་སྒྱུར་བྱས་དེ་ནས་དེ་ནས་སོང་ནས་ད་དུས་ད་ལྟ་བར་དུ་2021་བར་དུ་ད་ཧིན་རྡུ་ཨ་རི་ཡན་ཁོ་རང་གི་དེ་ནས་གཞུང་འཛིན་པ་དང་ཆ་ཚང་ཁོ་རང་ཚོ་རེད། ད་ནེ་པ་ལི་གི་གཞུང་དེ་ཅིག་ ག་རེ་ཟེར་བ་རེད། ད་ག་རེ་བྱེད་ན་ཡག་འགྲོ་གི་བྱེད་ན་འདྲ་མ་ཡོད་ན་འདྲ་ཆ་ཚང་ཁོ་རང་ཚོ་ལག་པ་ལ་ཡོད་རེད། དེའི་མི་ཚད་ཀྱི་ད་ལྟ་ནང་ནས་ཁོ་རང་ཚོ་ནང་ལོགས་ལ་ད་ཚོགས་པ་བཙུགས་བཙུགས་བཙུགས་ཚོགས་པ་དེ་ནས་མང་པོ་ཅིག་བཙུགས་ཡོད་རེད། ཚོགས་པ་དེ་ཚོ་ཡིན་ན་ཡང་མགོ་ཆ་ཚང་དེ་ཁོ་རང་ཚོ་གི་མི་རིགས་རེད། ད་ཅིག་ལྟ་ཡོང་དུས་དངོས་གནས་ཚོ་ཆབ་སྲིད་ཟེར་ཙམ་པ་ལ་ཁོ་རང་ཚོ་གི་ད་ཅིག་ད་ག་རེ་ཟེར་བ་རེད། ཅིག་རྩེད་མོ་རྩེ་ཡ་འདྲ་བོ་ད་ཁེ་ཚན་འདྲ་བོ་དེ་འདྲ་མང་པོ་ཅིག་ཡོད་རེད། ད་དེ་འོ་དེ་ཙམ་ཟིག་ག་ནས་འགྲིག་པ་ཅིག་དེ་ཅིག་དེ་ད་འདིའི་ནང་ལོགས་ནས་ད་ག་རེ་ཟེར་བ་རེད། ད་ནེ་པ་ལི་ནས་ད་ཧི་མ་ལ་ཡ་གི་མི་རིགས་ཟེར་ཅིག་ཧི་མ་ལ་ཡ་གི་མི་རིགས་དེ་ད་རྩ་བ་ཉིད་ནས་ཡོད་མ་རེད། ཆབ་སྲིད་ཀྱི་དེ་ནས་ཅིག་ཚོགས་པ་ཅིག་གི་ནང་ལོགས་ལ། ད་ཅིག་ལས་ཀ་བྱེད་མཁན་ཟེར་བ་ར་ལས་ཀ་བྱེད་མཁན་ད་གཡོག་བྱེད་མཁན་འདྲ་བོ་ད་དེ་འདྲ་དེ་འདྲ་ནི་ཁ་ཤས་ཅིག་ཡོད་དེ་རེད་མ་གཏོགས་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་ལ་ད་ཧི་མ་ལ་ཡ་གི་མི་རིགས་ཅིག་རྩ་བ་ཉིད་ནས་ཁོང་ཚོ་ཆབ་སྲིད་དབང་འཛིན་པ་གི་ནང་ལོགས་ན་ད་མེད་པ་དེ་འདྲ་ད་ད་དུང་ཡིན་ན་ཡང་ཧ་ལམ་ཡོད་ལ་དཀའ་ལས་ཁག་པོ་རེད། འོ་དེ་ཅིག་དེ་ནས་དེ་ཡང་ག་རེ་ཟེར་དགོས་རེད། ང་རང་ཚོ་ད་ཅིག་བཤེས་གཉེན་སྤྲིང་བའི་སྐད་ཆ་ཅིག་ཞོར་དགོས་ཅིག་བཤད་པ་ད་ག་རང་ཡིན། ད་དེ་རིང་ད་དེ་ཙམ་ཟིག་ག་ལམ་འགྲིག་ས་རེད་བསམ་གི་འདུག་ད་ཡང་ཉག་ག་ཉོག་མང་པོ་ཅིག་བཤད་ན་ད་ཁ་སང་ངོ་མ་ངས་ཅིག་སྐད་ཆ་བཤད་ཐུབ་ཐུབ་དེ་ཚོ་མང་དྲགས་མང་དྲགས་ནས་ནི་སྐད་ཆ་དེ་མགོ་མཇུག་བར་གསུམ་ཆ་ཚང་འཁྲུག་ད་ནས་ཅིག་ཉན་མ་བདེ་བ་དེ་འདྲ་ཅིག་བརྒྱ་ཆ་100་ཐམ་པ་དེ་འདྲ་ཆགས་ཡོད་ཀྱི་རེད་བསམ་གི་འདུག་དེ་ཅི་ནས་དེ་རིང་ད་དེ་ཙམ་ཟིག་གི་འོ་འགྲིག་པ་ཞུ། ཨ་ནི། བཀྲ་ཤིས། འོ་དེ་ནས་མཐའ་མ་དེ་ལ་ད་རྣམ་པ་ལྷན་རྒྱས་ཚང་མ་ལ་དེ་ནས་བཀྲ་ཤིས་བདེ་ལེགས་བོད་རྒྱལ་ལོ། ནི་རྣམ་པ་ལྷན་རྒྱས་ཀྱིས་ངས་ད་ཉག་ག་ཉོག་ག་མང་པོ་ཅིག་བཤད་བཤད་རྒྱུ་འདི་ལ་གསན་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་གི་ཡོད།